༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་གོ་བ་གཙུག་ལག་སློབ་གྲྭ་ཆེན་མོར་བདེ་སྐྱིད་ཀྱི་རྩ་བ་བྱམས་བརྩེ་ཡིན་པ་བཀའ་སློབ་གནང་བ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སེམ་བྷ་རའུན་བེག་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་སྒོར་ཕེབས་ཏེ་༸གོང་ས་མཆོག་ལ་ཆེ་བསྟོད་ཞུས་པ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་སུད་སི་ཇི་ནི་ཝར་རྒྱལ་ཚོགས་ལས་ཁུངས་མདུན་རྒྱ་ནག་གཞུང་གིས་བོད་ནང་གདུག་རྩུབ་གཏོང་བཞིན་པར་རྔམ་སྟོན་ངོ་རྒོལ་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་10པའི་ཚེས་15དང་ཕྱི་ལོ་2019ཕྱི་ཟླ་12ཀྱི་ཚེས་12གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་12ཀྱི་ཚེས་11ཉིན་རྒྱ་གར་ལྷོ་ཕྱོགས་གོ་བ་གཙུག་ལག་སློབ་གྲྭ་ཆེན་མོར། དེང་རབས་ཀྱི་དུས་འདིར་དཔལ་ནཱ་ལེནྡྲའི་རིག་གནས་ཀྱི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་བའི་སྐབས། རྒྱ་གར་ནང་དུ་སེམས་ཁམས་དང་འབྲེལ་བའི་རིག་གནས་ཕྱུག་པོ་ཞིག་ལོ་ངོ་སྟོང་ཕྲག་ཁ་ཤས་གོང་ནས་ཡོད་པ་དེ། དེང་རབས་ཀྱི་ཤེས་ཡོན་ལམ་ལུགས་ཀྱི་ནང་དུ་སློབ་ཁྲིད་བྱེད་དགོས་པ་དང་། རྒྱ་གར་ནས་ནང་ཆོས་དར་ཁྱབ་དང་རྒྱ་ནག་ནང་དུ་ད་ཆ་གཅིག་སྡུད་རིང་ལུགས་ཀྱི་དབང་འཛིན་འོག་ནས་ཀྱང་། རྒྱ་ནག་སྐམ་སའི་མི་མང་ཚོས་ནང་ཆོས་ལ་དོ་ཁུར་ཆེན་པོ་བྱེད་ཀྱི་ཡོད་པས། རྒྱ་ནག་གི་གནས་སྟངས་འདི་ལ་གཞིགས་པས་རྒྱ་དཀར་ནག་གཉིས་ཀྱི་དབར་ལ་འབྲེལ་ལམ་བཟང་པོ་ཞིག་བྱུང་བའི་ཆ་རྐྱེན་ཞིག་ཏུ་གྱུར་ཡོད་པས། དེ་ལྟར་བྱུང་བ་ཡིན་ན་མ་འོངས་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་འཆམ་མཐུན་ལ་ཕན་ཞིང་། འཛམ་གླིང་ཞི་བདེ་ལ་ཡང་ལེགས་སྐྱེས་འབུལ་ཐུབ་ངེས་ཡིན་པ། ཡུ་རོབ་མཐུན་ཚོགས་ཀྱི་སྒྲིག་འཛུགས་མཉམ་གནས་ཡོད་པ་དཔེ་མཚོན་དུ་ལུང་འདྲེན་གྱིས་བཀའ་སློབ་ཕེབས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་ནུབ་ཕྱོགས་གོ་བ་མངའ་སྡེའི་ནང་རྟེན་གཞི་བྱས་པའི་གོ་བ་གཙུག་ལག་སློབ་གྲྭ་ཆེན་མོས་ཇི་ལྟར་གསོལ་བ་བཏབ་པ་ལྟར། ཟླ་བ་འདིའི་གཞི་ཚེས་11ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེའི་ཁུལ་དུ་དེང་རབས་ཀྱི་དུས་ཚོད་འདིར་དཔལ་ནཱ་ལེནྡྲའི་རིག་གནས་ཀྱི་གལ་གནད་ཅེས་པའི་བརྗོད་གཞིའི་ཐོག་ཕྱག་ཚོད་1ལྷག་བཀའ་སློབ་སྩལ་བའི་ནང་། I usually call modern education is introduced from West. ངོས་ཀྱིས་རྒྱུན་དུ་དེང་རབས་ཀྱི་ཤེས་ཡོན་སློབ་གསོ་ནི་ནུབ་ཕྱོགས་ཡུལ་གྲུ་ཁག་གིས་ངོ་སྤྲོད་གནང་བ་ཞིག་ཡིན་པ་བརྗོད་ཀྱི་ཡོད། ཡེ་ཤུ་ཆོས་ལུགས་ཚུད་པའི་ཆོས་ཕྱོགས་དང་འབྲེལ་བའི་ནུབ་ཕྱོགས་པ་ཕལ་ཆེ་བས་དཀོན་མཆོག་གཅིག་པུ་ལ་གསོལ་འདེབས་ཞུ་བཞིན་ཡོད་པ་རེད། འོན་ཀྱང་དེ་ཡིས་ང་ཚོའི་སེམས་ལ་ཞི་བདེ་དང་བྱམས་བརྩེ་གོང་འཕེལ་ཡོང་བར་འདང་གི་མེད་པ་རེད། དེར་བརྟེན་དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་གོང་འཕེལ་ཡོང་བར་ངེས་པར་དུ་འགྲོ་བ་མིའི་ཤེས་རབ་བེད་སྤྱོད་གཏོང་དགོས་གལ་ཆེ་བའི་སྐོར་གསུང་གི་ཡོད་རེད་ལ། འགྲོ་བ་མི་ཚང་མ་བདེ་སྐྱིད་འདོད་པ་ཤ་སྟག་རེད། དེར་བརྟེན་བདེ་སྐྱིད་ཀྱི་མཐར་ཐུག་གི་འབྱུང་ཁུངས་ནི་སོ་སོ་རང་ངོས་ལ་ཡོད་པ་མ་ཟད། བྱམས་བརྩེ་ཅན་གྱི་མི་དེ་ལ་ཡང་རང་བཞིན་གྱི་ཁོང་ཁྲོ་དང་འཇིགས་སྣང་སོགས་ཉུང་བ་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་ཡི་གལ་གནད་སྐོར་བཀའ་སློབ་ཕེབས་པའི་ནང་། Whether you say believer or non-believer, I believe in this religion, that religion. ཁྱེད་རང་ཆོས་དད་བྱེད་མཁན་དང་མི་བྱེད་མཁན་གང་ཡིན་རུང་། འདི་ནི་སོ་སོ་སྒེར་གྱི་གནད་དོན་ཞིག་ཡིན། ཡིན་ནའང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་སེམས་ཚོར་དང་འབྲེལ་བའི་ཤེས་ཡོན་དགོས་གལ་ཆེ་ལ། ལྷག་པར་དུ་སེམས་དང་སེམས་མྱོང་གི་རྣམ་གཞག་ནི་རྒྱ་གར་རྒྱལ་ཁབ་ཀྱི་གནའ་བོའི་རིག་གནས་ཤིག་ཡིན་པ་ལས་གློ་བུར་དུ་ལུང་པ་འདིའི་ནང་གསར་དུ་བྱུང་བ་ཞིག་མིན། རྒྱུ་མཚན་འདིར་བརྟེན་ནས་ངོས་ཀྱི་དམ་བཅའ་བཞི་པ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་རྒྱ་གར་ནང་སླར་གསོ་བྱེད་རྒྱུ་དེ་རེད་ཅེས་བཀའ་གནང་ཡོད་པ་རེད། ཡང་སྐབས་དེར་༸གོང་ས་མཆོག་གིས་དཔལ་ནཱ་ལེནྡྲའི་རིག་གནས་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་པ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད་ཅེས་དེ་མ་ཐག་ཏུ་རྗེས་སུ་མི་འབྲང་པར། རིག་པའི་ལམ་ནས་མཐིལ་ཞིང་ཕྱིན་པ་བརྟག་དཔྱད་བྱེད་རྒྱུ་ཡོད་པ་དེ་རེད་ཅེས་དང་། Sanskrit tradition, not necessarily just Buddhism, but all ancient Indian sort of scholars use Nalanda, the Sanskrit language. རྒྱ་གར་ལེགས་སྦྱར་གྱི་རིག་གནས་ཞེས་པ་དེ་ཆོས་གཅིག་པུར་གོ་བ་མ་ཡིན་པར། དཔལ་ནཱ་ལེནྡྲའི་མཁས་པ་ཚོ་ཚུད་པའི་རྒྱ་གར་གྱི་གནའ་བོའི་མཁས་པ་ཚོས་ཀྱང་ལེགས་སྦྱར་གྱི་སྐད་ཡིག་བེད་སྤྱོད་བཏང་ཡོད་པ་མ་ཟད། གཞི་རྩའི་ཆ་ནས་ནང་པའི་གཞུང་ལུགས་ནི་རྒྱ་གར་གྱི་གནའ་བོའི་རིག་གནས་དེ་དག་གི་ཁུངས་གཏུགས་སར་གཙོ་བོ་ཞིག་ཆགས་ཀྱི་ཡོད་རེད། འོན་ཀྱང་ཁྱོད་ཚོ་ཡིས་འདིར་ཤེས་ཡོན་སྡེ་ཚན་གྱི་ངོ་བོ་ཐོག་ནས་བཀོལ་སྤྱོད་བྱས་ཆོག་ལ། ད་དུང་ནཱ་ལེནྡྲའི་རིག་གནས་ཞེས་བརྗོད་པ་ལས་སཾསྐྲྀཏའམ་ལེགས་སྦྱར་གྱི་རིག་གནས་ཞེས་འབོད་ཆོག་གི་རེད་ཅེས་བཀའ་སློབ་ལམ་སྟོན་གནང་ཡོད་པ་རེད། But you should use this as an academic subject, not Buddhist subject. And sometimes not necessarily use Nalanda tradition, but simply use Sanskrit tradition. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གོ་བ་གཙུག་ལག་སློབ་ཆེན་གྱི་ཉེ་བའི་རིགས་བདག་སློབ་དཔོན་ཝཱ་རུན་ས་ཧ་ནི་མཆོག་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་དགེ་རྩ་ཡི་འཛིན་སྐྱོང་འགན་འཛིན་སྐུ་ཞབས་རཱ་ཇིབ་མེ་རོ་ཏྲ་མཆོག་དང་། གཙུག་ལག་ཁང་དེ་ཉིད་ཀྱི་འབྲེལ་ཡོད་ལས་བྱེད་དང་སློབ་ཕྲུག་དེ་བཞིན་ཕྱི་ནང་གི་སྐུ་མགྲོན་སོགས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བའི་ལྷན་འཛོམས་སར། གཙུག་ལག་སློབ་ཆེན་དེ་ཉིད་ཀྱིས་དེང་རབས་ཀྱི་རོལ་ཆ་དང་གླུ་གཞས་སྒྱུ་རྩལ་གྱི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་ཆབས་ཅིག་གཟིགས་འབུལ་ཞུས་ཡོད་པ་དང་། ཡང་ཉིན་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གོ་བ་གཙུག་ལག་སློབ་ཆེན་དུ་དཔལ་ནཱ་ལེནྡྲའི་ཞིབ་འཇུག་ལྟེ་གནས་ཁང་ཞེས་པ་ཞིག་གསར་དུ་དབུ་འབྱེད་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ཡིན། གོ་བ་ས་གནས་ཀྱི་མཛད་འཆར་ཁག་གྲུབ་པའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀར་ནཱ་ཊ་ཀ་མངའ་སྡེའི་མོན་གྷོར་འདོད་རྒུ་གླིང་གཞིས་ཆགས་ཀྱི་ནང་དུ་ཆིབས་བསྒྱུར་བསྐྱངས་ཏེ། ཕྱི་ཟླ་12ཀྱི་ཚེས་14ནས་ཉིན་གྲངས་10ཙམ་གྱི་རིང་རྗེ་ཙོང་ཁ་པ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ལོ་600འཁོར་བའི་དུས་དྲན་གྱི་མཛད་སྒོ་སོགས་སུ་དབུ་བཞུགས་གནང་གི་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། བགྲང་བྱ་ཧྲིལ་པོ་30འཁོར་བའི་དུས་སྐབས་སུ་འཛམ་གླིང་ས་ཕྱོགས་གང་སར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་དང་ཞུ་བཞིན་ཡོད་པ་ལྟར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཟླ་12ཀྱི་ཚེས་10དགོང་མོ་མཛད་སྒོ་ཞིག་གོ་སྒྲིག་ཞུས་པའི་ཐོག་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སེམ་བྷ་རའུན་བེག་མཆོག་ཕེབས་བཞུགས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཆེ་བསྟོད་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་1989ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས། འདི་ལོ་ལོ་ངོ་30འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་ཞུས་གནང་སོང་། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོ་བའི་སྐུ་ཚབ་སྐུ་ཞབས་སེམ་བྷ་རའུན་བེག་ལགས་ཆེད་ཕེབས་གནང་འདུག། To Tibet, said the Chinese government continues དེ་ཡང་ཕྱི་ཟླ་12ཚེས་10དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཞིག་ཀྱང་ཡིན་པས། སྐུ་ཞབས་སེམ་བྷ་རའུན་བེག་གིས་མཛད་སྒོའི་ཐོག And that's all they asked. They asked to do so peacefully. རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོའི་ཆོས་དད་རང་དབང་ལ་རྡོག་རོལ་བཏང་བཞིན་ཡོད་པ་མཚམས་འཇོག་བྱེད་དགོས་པ་དང་། ཨ་མི་རི་ཀའི་གཞུང་ནས་བོད་མི་ཚོར་མུ་མཐུད་རྒྱབ་སྐྱོར་ཡོད་གསུངས་གནང་སོང་། Tibetan Buddhism is gonna outlast the Chinese government. ད་དུང་ཁོང་ཉེ་ཆར་སྤྱི་ཟླ་10པའི་ནང་བཞུགས་སྒར་རྡ་རམ་ས་ལར་ཕེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུས་ཡོད་པའི་སྐོར་ལུང་འདྲེན་གྱིས། ཁོང་ད་རེས་རྡ་རམ་ས་ལར་ཕེབས་དོན་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་ཀྱི་གནད་དོན་ཐད་བདག་དབང་ཆ་ཚང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་མ་གཏོགས་གཞན་སུ་ལ་ཡང་མེད་པས། ཨ་མི་རི་ཀའི་གཞུང་ནས་དེར་རྒྱབ་སྐྱོར་ཡོད་པའི་བརྡ་ལན་དེ་སྤྲོད་རྒྱུའི་ཆེད་ཕེབས་ཡིན་པ་གསུངས་སོང་། དེ་མ་ཟད་སྐུ་ཞབས་སེམ་བྷ་རའུན་བེག་ལགས་ཀྱིས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ། Regarding Tibet and the access to Tibet. And that we should be able to have access to ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་སྤྱི་མོས་རྒྱབ་སྐྱོར་གནང་སྟེ། ཕྱི་ལོ་2018ཕྱི་ཟླ་12ཚེས་19ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་གནང་སྟེ། ཁྲིམས་འཆར་དེ་དངོས་སུ་ཁྲིམས་ལ་བསྒྱུར་ཡོད་ཀྱང་། ཁྲིམས་གཞི་དེ་ལག་བསྟར་དོན་འཁྱོལ་ཡོང་བ་དང་། ལག་ལེན་གནང་ཕྱོགས་དང་འབྲེལ་བའི་སྙན་ཐོ་ཞིག་ཟླ་བ་རྗེས་མར་ཕྱིར་འདོན་གནང་རྒྱུ་ཡིན་པ་གསུངས་སོང་། ཡང་ད་རེས་མཛད་སྒོའི་ཐོག་ནེ་དར་ལན་སི་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཊིན་ཝན་ཝེལ་ཝེད་ཆེད་ཕེབས་གནང་འདུག། That the Dalai Lama choose a better way and ཁོང་གིས་ཡུ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱ་ནག་ཐོག་སྲིད་བྱུས་གཏན་འབེབས་བྱེད་མུས་ཡིན་པ་དང་། བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གྱིས་༸གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཀྱི་བདག་དབང་ཆ་ཚང་༸གོང་ས་མཆོག་ལ་མ་གཏོགས་གཞན་ལ་མེད་པ་དེར་རྒྱབ་སྐྱོར་གནང་གི་ཡོད་པ་ནན་བརྗོད་གནང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་གཞོན་པ་གེར་སི་མིཐ་ལགས་དང་། ཡང་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནས་ཀྱང་དུས་དྲན་དང་འབྲེལ་བའི་གཏམ་བཤད་གནང་སོང་། ཡང་ད་རེས་མཛད་སྒོའི་ཐོག་ཨ་རི་གྲོས་ཚོགས་འཐུས་མི་སྐུ་ཞབས་ཨན་ཌི་ལེ་ཝིན་དང་། ཨ་རི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་ནས་༸གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་སྒོའི་ཐོག་ཕེབས་ནས། གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་ལགས་ཀྱིས་གཏམ་བཤད་གནང་བའི་ནང་། The Dalai Lama has been such a great promoter of འཛམ་གླིང་འདིའི་ནང་༸གོང་ས་མཆོག་ནང་བཞིན་མི་སྣ་མང་དག་ཞིག་དགོས་འདུག་ལ། མགོན་པོ་མཆོག་གི་རླབས་ཆེན་གྱི་བྱམས་སྙིང་རྗེ་དང་བཟོད་སྒོམ། ཞི་བདེ་བསྐྲུན་ཐབས་ཀྱི་ལམ་སྟོན་མཛད་བྱེད་རྣམས་ལ་ཆེ་བསྟོད་ཞུ་གི་ཡོད་ལ། དེ་འདྲ་སོང་ཙང་ང་ཚོ་༸གོང་ས་མཆོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཕྱི་ཟླ་11ནང་གྲོས་ཚོགས་འཐུས་མི་ཊེཌ་ཡོ་ཧོ་དང་མཇལ་འཕྲད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་དབར་བརྙན་འཕྲིན་ལམ་ནས་གླེང་མོལ་ལས་རིམ་ཞིག་གོ་སྒྲིག་ཞུ་ཕྱོགས་ཐད་གོ་བསྡུར་གནང་ཡིན་པའི་སྐོར་ཡང་འདུ་འཛོམས་ལ་གསུངས་སོང་། གནས་ཚུལ་འདི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་ལགས་དང་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚན་རིག་པའི་དབར་ལོ་ངོ་40ལྷག་གི་རིང་བགྲོ་གླེང་དང་ཉམས་ཞིབ་ཀྱི་མཛད་འཕྲིན་བསྐྱངས་པ་ཁག་ལ་གཞི་བཅོལ་བའི་༸གོང་ས་ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་དངོས་བྱུང་གློག་བརྙན་ཞིག་བཟོ་སྐྲུན་གནང་ཡོད་པ་དེ། ད་ལྟའི་ཆར་སྐད་ཡིག་བདུན་གྱི་ནང་དུ་ཕབ་བསྒྱུར་ཟིན་པ་དང་། གློག་བརྙན་དེ་དག་ཕྱི་ཟླ་12ཀྱི་ཚེས་10ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་དྲན་ཉིན། གང་ཉིད་ཀྱི་མཛད་འཕྲིན་ལ་ཆེ་བསྟོད་ཞུ་ཆེད་འཛམ་གླིང་ས་ཕྱོགས་གང་སར་འགྲེམས་སྤེལ་ཡོངས་ཁྱབ་གནང་ཡོད་པ་རེད། འདིའི་སྐོར་གློག་བརྙན་ཇུས་འགོད་པ་ཌོན་ཨིང་གར་ལགས་སུ་བཀའ་འདྲི་ཞུས་པ་ཡིན། The Nobel Peace Prize in Oslo, Norway. སྤྱི་ཟླ་12ཚེས་10ཉིན་མོ་དེར་༸གོང་ས་མཆོག་ལ་ཨོ་སི་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་30ཧྲིལ་པོ་འཁོར་བ་དང་། འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡིན་པས། ཁོང་གི་མཛད་རྗེས་ལ་ཆེ་བསྟོད་ཞུ་ཆེད་ཉིན་མོ་དེ་བདམས་པ་ཡིན། ཏཱ་ལའི་བླ་མ་ཚན་རིག་པ་ཞུ་བའི་སྐར་མ་90་ཅན་གྱི་གློག་བརྙན་འདི་ནི་འདས་པའི་ལོ་40་ལྷག་གི་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞིས་ཡུལ་མི་འདྲ་བའི་ཚན་རིག་པ་ཁག་དང་བགྲོ་གླེང་གནང་བ་བརྒྱུད། འཛམ་གླིང་སྤྱི་ཡི་ཕན་བདེའི་ཆེད་ཤུགས་རྐྱེན་ཇི་འདྲ་བྱུང་ཡོད་མེད་སྐོར་གྱི་གློག་བརྙན་ཞིག་ཡིན་པ་རེད། གློག་བརྙན་དེ་བཞིན་ཕྱི་ལོ་2019་ཕྱི་ཟླ་8་པའི་ཚེས་31་ཉིན་དངོས་སུ་ཨི་ཊ་ལིའི་ཝེ་ནིས་དུས་སྟོན་ནང་དུ་གཟིགས་འབུལ་གནང་སྟེ། ཡུ་རོབ་ས་ཁུལ་གང་ས་ནས་ཕེབས་པའི་མང་ཚོགས་ཀྱི་དགའ་མོས་ཆེན་པོ་ཐོབ་ཡོད་ལ། ཕྱི་ཟླ་12་ཀྱི་ཚེས་10་ཉིན་གློག་བརྙན་འགྲེམས་སྤེལ་འགོ་འཛུགས་གནང་སྟེ་ཉིན་100་ཏག་ཏག་སོང་བའི་མཚམས་འདིར། རྒྱ་གར། ཡུ་རོབ། ཨོ་སི་ཀྲི་ལི་ཡ། ཝེ་ནེ་ཛུ་ལ་སོགས་ཡུལ་ལུང་མང་པོར་སྐོར་སྐྱོད་གཟིགས་འབུལ་གནང་ཡོད་ཅིང་། ད་བར་དུ་གློག་བརྙན་དང་ཇུས་འགོད་པ་སོགས་རྩེ་ཕུད་ཀྱི་བྱ་དགའ་རིགས་མི་འདྲ་བ་ཁག་14་ཙམ་ཐོབ་ཡོད་ཅིང་། དེའི་ནང་ནས་གློག་བརྙན་ཇུས་འགོད་པ་ཌོན་ཨེང་གལ་ལགས་སུ་འབྲུག་རྒྱལ་ཁབ་ནང་དུ་འཚོགས་པའི་གློག་བརྙན་དུས་སྟོན་སར་བྱས་རྗེས་གྲུབ་འབྲས་རྩེར་སོན་གྱི་བྱ་དགའ་ཐོབ་པ་དེ་སེམས་ལ་ངེས་ཤོས་ཤིག་ཏུ་གྱུར་འདུག་ལ། ད་ཆ་༧གོང་ས་མཆོག་གིས་ཚན་རིག་པ་དང་འབྲེལ་བ་གནང་བ་བཞིན་དུ། འབྲུག་རྒྱལ་པོ་མཆོག་གིས་ཀྱང་དགོངས་གཞི་གཅིག་གྱུར་བཟུང་གི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། People are so excited about the film that they're hosting community screenings འཛམ་གླིང་གང་སར་གློག་བརྙན་དུས་སྟོན་བརྒྱུད་གཟིགས་འབུལ་གནང་སྐབས་མི་མང་ཚོས་དོ་སྣང་ཆེན་པོས་སོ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 འི་སྤྱི་ཚོགས་ནང་དུ་རང་མོས་འགན་འཁུར་བླངས་ཏེ་གློག་བརྙན་གཟིགས་འབུལ་གནང་བ་དང་། ད་རེས་སྤྱི་ཟླ་12་ཚེས་10་ནས་བཟུང་ལོ་གཅིག་གི་རིང་འཛམ་གླིང་ས་ཕྱོགས་གང་སར་འགྲེམས་སྤེལ་དང་ཁྱབ་བསྒྲགས་ཀྱི་ལས་དོན་འགོ་འཛུགས་ཞུ་གི་ཡོད། ཌོན་ཨེང་གལ་ལགས་ཀྱིས་དེང་སྐབས་འཛམ་གླིང་ནང་དུ་དམག་འཁྲུག་དང་འཁྲུག་རྩོད་སོགས་ཀྱི་དཀའ་ངལ་ཆེ་བའི་དུས་སྐབས་འདིར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་པ་དང་འབྲེལ་བ་གནང་བའི་ལོ་རྒྱུས་ཀྱི་བྱུང་བ་འདི་གློག་བརྙན་གྱི་བརྒྱུད་ནས་གཟིགས་འབུལ་གནང་བར་འཛམ་གླིང་འགྲོ་བ་ཡོངས་ལ་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་ཁོང་གིས་དགོངས་ཚུལ་གསུངས་པ་དང་། གློག་བརྙན་འདིའི་ནང་དུ་འབྲེལ་བ་ཡོད་པའི་ཚན་རིག་པ་ཚང་མས་ཀྱང་གློག་བརྙན་འདིར་དགའ་མོས་ཆེན་པོ་གནང་ཞིང་། བོད་མི་དང་ནང་པ། དེ་མིན་གྱི་ཕྱི་ཕྱོགས་ནས་ཚན་རིག་པ་དང་། ཡང་སྒོས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཆ་རྒྱུས་མེད་པའི་མི་མང་པོས་དགའ་མོས་བྱས་ཤིང་། ད་ལྟའི་ཆར་རྒྱ་གར་དང་རྒྱ་ནག་དབྱིན་སྐད་སོགས་སྐད་ཡིག་བདུན་ནང་དུ་ཕབ་བསྒྱུར་ཟིན་པ་དང་རིང་མིན་སྐད་ཡིག་གསུམ་གྱི་ཐོག་ལ་ཕབ་བསྒྱུར་ཟིན་པ་གནང་གི་ཡོད་པ་རེད། གློག་བརྙན་འདི་བཞིན་གཟའ་འཁོར་གསུམ་ཙམ་གྱི་གོང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་བསྟར་གཟིགས་འབུལ་ཞུས་ཡོད་པ་རེད། Been informed that the Dalai Lama himself has watched the film, which is amazing, and that ༸གོང་ས་ཏཱ་ལའི་བླ་མ་མཆོག་གིས་གློག་བརྙན་དེ་གཟིགས་ཡོད་པ་ཤེས་རྟོགས་བྱུང་ལ། ཁོང་གི་ཐུགས་དགྱེས་ཚོར་བྱུང་འདུག་གོང་ས་མཆོག་གིས་གློག་བརྙན་དེ་གཟིགས་དུས་ཡག་པོ་བྱུང་བའི་དགོངས་ཚོར་བྱུང་བ་དང་། འབྲུག་ནང་གི་གློག་བརྙན་དུས་སྟོན་སྐབས་བྱ་དགའ་ཁག་གཉིས་ཐོབ་པ་དེར་ཐུགས་སེམས་སྤྲོ་བོ་བྱུང་ཡོད་པ་ངོ་སྤྲོད་གནང་གི་འདུག Something really inspiring. ཌོན་ཨེང་གལ་ལགས་ཀྱི་ངོས་ནས་ད་ལྟའི་ཆར་འཛམ་གླིང་མང་ཚོགས་ཀྱིས་གློག་བརྙན་འདིར་ཐུགས་སྣང་གནང་སྟངས་ལ་གཞིགས་པ་ཡིན་ན། མ་འོངས་ལོ་གཅིག་གཉིས་ཀྱི་ནང་དུ་གཙུག་ལག་སློབ་གཉེར་ཁང་ཆེ་ཁག་གི་ནང་དུ་བསླབ་གཞི་ལྟ་བུར་ངོས་འཛིན་བྱུང་བའི་རེ་བ་གནང་གི་ཡོད་པ་རེད། ཏཱ་ལའི་བླ་མ་ཚན་རིག་པ་ཞེས་པའི་གློག་བརྙན་འདི་བཞིན་རྒྱ་ནག་མ་གཏོགས་འཛམ་གླིང་ཚང་མར་འགྲེམས་སྤེལ་གནང་གི་ཡོད་ཅིང་། ད་ལྟའི་ཆར་Google Play་དང་Vimeo་བརྒྱུད་འགྲེམས་སྤེལ་ཞུ་བཞིན་ཡོད་ཅིང་། ཕྱི་ལོ་2020་ལོའི་ཕྱི་ཟླ་4་པ་ནས་བཟུང་Amazon་དང་YouTube། Hulu་བཅས་སོགས་ཀྱི་ནང་དུ་སྐད་ཡིག་10་ཡི་ནང་ལ་མུ་མཐུད་ནས་འགྲེམས་སྤེལ་གནང་རྒྱུ་རེད་འདུག་བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་12་ཀྱི་ཚེས་6་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་སྤྱི་ཚོགས་ལ་འཁྲུག་རྐྱེན་སློང་བའི་ཉེས་མིང་འོག་ལྐོག་ཟ་རུལ་སུངས་ཐེར་འདོན་པ། ཁོར་ཡུག་ལས་འགུལ་བ་ཨ་ཉག་སེང་གྲགས་ལགས་སུ་ལོ་7་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁོང་གི་ཁྲིམས་རྩོད་པ་ལིན་ཆི་ལི་ཡིས་ཨ་ཉག་སེང་གྲགས་ལགས་ཀྱི་སྐུ་གཟུགས་གནས་སྟངས་ཞན་པོ་ཡོད་ཅིང་། ཁྲག་ཤེད་མཐོ་བའི་སྙུང་གཞི་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨ་ཉག་སེང་གྲགས་ལགས་ཀྱི་ཁྲིམས་རྩོད་པ་སྐུ་ཞབས་ལིན་ཆི་ལི་ཡིས་མུ་མཐུད་གསུངས་ན། བོད་ཁུལ་གྱི་གྱོད་གཞི་གནད་དོན་འདི་རིགས་ནི་རྒྱ་ནག་གི་ནག་འཇོམས་ངན་སེལ་ཞེས་པའི་ལས་འགུལ་ལ་གཞོགས་འདེགས་ཀྱི་ཆེད་དུ་དམིགས་པ་ཞིག་ཡིན་པ་ལྟར། ཨ་ཉག་སེང་གྲགས་ལགས་ཀྱི་གྱོད་དོན་དེ་སྟོབས་ཤུགས་ངན་པར་ངོས་འཛིན་བྱེད་ཐབས་བྱས་ཡོད་པ་ངོ་སྤྲོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་12་ཀྱི་ཚེས་11་དང་12་བཅས་ཉིན་གྲངས་གཉིས་ཀྱི་རིང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་32་པ་དེ་འགོ་འཛུགས་གནང་ཡོད་ཅིང་། ཚོགས་འདུའི་ཐོག་དེང་དུས་རྒྱ་ནག་གི་གནས་ཚུལ་སྤྱི་དང་། ལྷག་པར་དུ་ཨ་རི་དང་རྒྱ་ནག་དབར་བྱུང་བཞིན་པའི་གནས་ཚུལ། ཡུ་གུར་ནང་གི་གནས་ཚུལ་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཞུགས་སྒར་ཉེ་འཁྲིས་ཀྱི་Asia Health Resort་གསོལ་མགྲོན་ཁང་དུ། ཆར་ཅན་དུ་གནང་སྲོལ་ཡོད་པའི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་མ་32་པ་དེ་བཞིན། སྤྱི་ཟླ་12་པ་གི་ཚེས་པ་11་ནས་12་ཀྱི་བར་གནང་གི་ཡོད་ཅིང་། ཚོགས་འདུ་འདིར་དེང་དུས་རྒྱ་ནག་གི་གནས་ཚུལ་དང་ཨ་མི་རི་ཁ་དང་རྒྱ་ནག་འབྲེལ་བའི་ཐོག་གནས་ཚུལ་མང་བོ་ཟིག་ཡོང་བཞིན་པ་སོགས། རྒྱལ་སྤྱིའི་ནང་རྒྱ་ནག་དང་བོད་སོགས་ཀྱི་གནས་ཚུལ་མང་བོ་ཡོད་པ་གི་ཐོག་དགོངས་པ་བཞེས་ཕྱོགས་ཀྱི་བཀའ་བསྡུར་གནང་གི་ཡོད་པ་རེད། དེང་དུས་ཨ་ནི་ད་རྒྱ་ནག་ནང་གི་གནས་ཚུལ་རེད། ཨ་ནི་ཡང་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བའི་ཐོག་ལ་ད་གནས་ཚུལ་མང་པོ་མང་དག་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་ད་ཡུ་གུར་ནང་གི་གནས་ཚུལ་ཡང་བོད་དང་འབྲེལ་བ་དང་བོད་དང་རྒྱ་ནག་འབྲེལ་བ་ཡོད་འབྲེལ་བ་ཆགས་བསྡད་པ་དང་། ད་ག་ནང་ཐའེ་ཝན་ཧོང་ཀོང་ད་འདི་འདྲའི་གི་རྒྱལ་སྤྱིའི་ནང་ལ་ད་རྒྱ་ནག་དང་བོད་ད་ང་ཚོ་ཅིག་ཡོད་རེད་པ། དེ་གནས་ཚུལ་མང་པོ་བྱུང་གི་དེ་ཚོའི་ཐོག་ལ་ཡང་ནི་ང་ཚོའི་གི་ ད་དགོངས་པ་བཞེས་ཕྱོགས་དང་ཡང་གཅིག་བསམ་བློ་གཏོང་ཕྱོགས་དང་དེ་གས་དེ་རེད་བ། ད་དེ་འདྲའི་ཐོག་ལ་ཡང་བཀའ་བསྡུར་གནང་ཡ་དེ་འདྲ་ཙམ་ཅིག་རེད། ཚོགས་འདུ་དེ་ལ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐུ་སྒེར་དྲུང་ཆེ་རྔ་བ་ཚེ་རྒྱལ་མཆོག་དང་དྲིལ་བསྒྲགས་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས། ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་དང་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས། སྤྱི་ཟུར་རྨེའུ་མགོན་པོ་མཚོ་དང་ལྷོ་ཨ་མི་རི་ཁ་གི་དོན་གཅོད་ཚེ་དབང་ཕུན་ཚོགས་ལགས། དབྱིན་ཡུལ་གྱི་དོན་གཅོད་བསོད་ནམས་ཚེ་རིང་ཧྥ་རསི་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཟུར་པ་བུ་ཆུང་ཚེ་རིང་ལགས། བདེ་སྲུང་དྲུང་འཕར་ཟུར་པ་ཀུན་དགའ་བཀྲ་ཤིས་ལགས་དང་སྤྱི་ཁྱབ་འཆར་འགོད་པ་དཀོན་མཆོག་བརྩོན་འགྲུས་ལགས། སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་འགན་འཛིན་དབུ་དཀར་ཚང་སྐལ་རྡོར་ལགས་དང་། བཀའ་དྲུང་ཡིག་ཚང་གི་བཟང་དྲུང་ཀུན་དགའ་རྒྱལ་མཚན་ལགས་བཅས་ཕེབས་ཡོད་ཅིང་། ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཚོགས་འདུ་འདི་ནི་འཆར་ཅན་མ་གཏོགས་གྲོས་གཞི་དམིགས་བསལ་གྱི་སྐད་ཆ་བཤད་ཀྱི་མེད་ཅེས་འགྲེལ་བརྗོད་གནང་གི་འདུག། གྲོས་གཞི་མ་སོང་དམིགས་བསལ་བ་ཅན་དང་དེ་འདྲའི་ཐོག་ལ་ཡ་གཅིག་སྐད་ཆ་བཤད་ཡ་དང་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད། ལགས་རེད། ད་ང་ཚོ་འཛམ་བུ་གླིང་ལ་གནས་ཚུལ་འགྱུར་འགྲོས་དང་གནས་ཚུལ་གསར་པ་མང་པོ་ཞིག་ཡོང་བསྡད་ཡོད་རེད་པ། ལྷག་པར་དུ་ང་ཚོ་བོད་དོན་དང་འབྲེལ་བ་ཡོད་པའི་གི་གནས་ཚུལ་དེ་བོད་དོན་དང་ད་ཐད་ཀར་འབྲེལ་བ་མེད་ནས་ཀྱི་ཡང་རྒྱ་ནག་དང་ཨ་རི་དང་ད་གཅིག་ཧོང་ཀོང་གི་གནས་ཚུལ་རེད། ད་ག་ནང་བཞིན་ཐའེ་ཝན་རེད། ཡུ་གུར་རེད། གནས་ཚུལ་མང་པོ་ཞིག་ཡོང་དུས་དེ་གའི་ཐོག་ལ་ད་ང་ཚོའི་གི་གཅིག་ད་ང་ཚོ་འདི་བོད་ཡིག་ཞི་མོལ་ལས་དོན་ཚོགས་ཆུང་འདི་ད་ང་ཚོའི་གི་ཆབ་སྲིད་ཀྱི་སྡིངས་ཆ་ཟེར་ནས་མི་འདུག་ད་གོ་བསྡུར་ཞུ་ས་འདྲ་པོ་ཞིག་ད་དེ་གའི་ཐོག་ལ་ཡང་བཀའ་བསྡུར་ཞུ་ཡ་ཞིག་རེད་མ་གཏོགས་དེ་ལས་འཕྲོས་པ་གལ་ཆེ་ཞིག་མ་རེད་ཞུ་ཡ་ཡིན། སྤྱིར་བཏང་རྒྱལ་སྤྱིའི་ནང་ཞི་མོལ་གནང་སྐབས་སྐུ་ཚབ་ཡོད་པའི་ཐོག་ནས་དང་སྐུ་ཚབ་མེད་པའི་ཐོག་ནས་གནང་སྲོལ་མི་འདྲ་བ་ཡོད་པ་བཞིན། རྒྱ་ནག་གཞུང་དང་མཉམ་དུ་གཞུང་འབྲེལ་གྱི་སྐུ་ཚབ་ཡོད་པ་གི་ལམ་ནས་འབྲེལ་མོལ་དེ་སྤྱི་ལོ་2010ལོ་ནས་མཚམས་ཆད་ཡོད་ཅིང་། སྐུ་ཚབ་མེད་པ་གི་ཐོག་ནས་མུ་མཐུད་དུ་འབད་བརྩོན་གནང་བཞིན་པ། བོད་མིའི་སྒྲིག་འཛུགས་ཀྱིས་དུས་ནས་དུས་སུ་གསལ་བཤད་གནང་གི་ཡོད་ཅིང་། འཆར་ཅན་འཚོགས་བཞིན་པ་གི་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་གསར་འཛུགས་གནང་དོན་ནི། འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན། བོད་རྒྱ་མི་རིགས་ཕྱོགས་གཉིས་ཀ་གི་མོས་མཐུན་ཡོད་པ་གི་ཐོག་ནས་སེལ་ཐབས་ཀྱི་ཐབས་ལམ་འཚོལ་རྒྱུ་གི་སྲིད་བྱུས་ཐོག་རོགས་ཕན་ཡོང་ཆེད་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། སྤྱི་ཟླ་12ཀྱི་ཚེས་10ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་གནང་སྟེ། ལོ་ངོ་71ཧྲིལ་པོ་འཁོར་བའི་ཉིན་མོར། རྒྱ་ནག་གཞུང་གིས་བོད་ནང་དུ་གདུག་རྩུབ་བྱེད་བཞིན་ཡོད་པར། ས་གནས་སུད་སི་དང་ལེག་ཏི་སི་ཐན་བོད་མི་ཚོའི་ངོས་ནས། སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རྔམ་སྟོན་ངོ་རྒོལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་བསྩལ་ཏེ་མི་ལོ་71འགྲོ་གི་ཡོད་ཀྱང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྒོ་ནས་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་འདུག་ཅེས་སུད་སིའི་བོད་མིའི་གནས་ཡུལ་ས་གནས་ཁག་ནས་མེ་འཁོར་དང་སྤྱི་སྤྱོད་རླངས་འཁོར་བརྒྱུད་མི་གྲངས་500ཙམ་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོའི་གཞུང་ལས་ཁང་པ་ལ་སུའེ་སན་གྱི་མདུན་སྤྱི་ཟླ་12པའི་ཚེས་10ཉིན་ལྷན་འཛོམས་ཀྱིས་པ་ལ་སུའེ་སན་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་སྐུ་སྲོག་དོར་བ་ཐམས་ཅད་ཀྱི་ཆེད་དུ་མྱ་ངན་གུས་འདུད་སྐར་མ་གཅིག་གནང་པའི་རྗེས། བོད་མིར་རང་དབང་དགོས། མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་གནང་སྟེ་མ་བཞུགས་ཅེས་དེ་ལྟར་སྐད་འབོད་མཛད་སོང་། མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་དགོད་གཏམ་སྒྲོག་འགྲེལ་གནང་དོན་དུ། འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་སྲུང་བརྩི་ཞུས་རྗེས་ད་ལྟ་ལོ་71ཕྱིན་པ་རེད། རེད་དེ། བོད་ནང་གི་གནས་སྟངས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་གཏན་འབེབས་མཛད་པའི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་། ཁྲིམས་ལུགས་དྲང་གཞག་གི་སྒོ་ནས་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རྒྱུ་དེ་གལ་གནད་ཆེན་པོར་ངོས་འཛིན་གྱིས། འགྲོ་བ་མིའི་གཞི་རྩའི་ཐོབ་ཐང་། གཏམ་བརྗོད་རང་དབང་། ཆོས་དད་རང་དབང་། འགྲོ་འོང་རང་དབང་། དགོས་མཁོ་མཁོ་སྒྲུབ་བཅས་ལ་ལོངས་སུ་སྤྱད་ཆོག་པའི་ཐོབ་ཐང་ཡོད་ཅེས་བཀོད་ཡོད་ཀྱང་། རྒྱ་ནག་གཞུང་གིས་ཚུལ་བཞིན་ལག་བསྟར་མ་བྱས་པའི་ཉེར་ལེན་གྱིས་གཞིས་ལུས་བོད་འབངས་རྣམས་འུ་ཐུག་ཐབས་ཟད་དེ། བོད་རིགས་གཞོན་སྐྱེས་ཡོན་ཏན་ལགས་ནས་སླར་ཡང་རང་ལུས་མེར་སྲེག་བཏང་བ་དང་། ད་བར་ཁྱོན་བསྡོམས་གཞིས་ལུས་བོད་མིའི་ཁྲོད་ནས་མི་གྲངས་156ནས་རང་ལུས་མེར་སྲེག་བཏང་སྟེ། བོད་མིར་རང་དབང་དགོས་ཅེས་སྐད་འབོད་གནང་པ་དེ་དག་ནི་བོད་ནང་རང་དབང་མེད་པའི་དཔང་རྟགས་གསལ་ཤོས་དེ་ཡིན། དེ་འདྲ་སོང་ཙང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་ནང་གཟིགས་ཞིབ་གནང་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། དེ་བཞིན་ཡོ་རོབ་སྤྱི་འཐུས་ནས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐད་འགྲེལ་བརྗོད་གནང་དོན་དུ། ཆོས་དད་རང་དབང་བོད་ནང་ལ་ཡོད་པ་ཡིན་ན། ལྷ་རུང་ཁ་དང་ཡ་ཆེན་ཁ་ག་རེ་བྱས་ནས་གཏོར་གི་ཡོད་རེད་པས། གྲྭ་པ་དང་ཨ་ནེ་དགོན་པ་ནས་ག་རེ་བྱས་ནས་ཕྱིར་འབུད་བྱེད་ཀྱི་ཡོད་རེད་པས། འདི་སྐྱག་རྫུན་མེད་ན་ག་རེ་རེད་པས། རྒྱ་ནག་གཞུང་གི་འདོད་ཕྱོགས་ཀྱི་དྲིལ་བསྒྲགས་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་མཁྱེན་པའི་སྒོ་ནས་རྟོག་ཞིབ་ཡག་པོ་གནང་དགོས་ཅེས་དང་། འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་བོད་དོན་ལ་ཐུགས་སྣང་གནང་ཕྱོགས་ཀྱི་ཐད་ས་གནས་སྐུ་ཚབ་དོན་གཅོད་དུ་བཀའ་འདྲི་ཞུས་པའི་བཀའ་ལན་དུ། ག་རེ་ཡིན་པ་ཡིན་ནའི་གི་བོད་དོན་གྱི་ཨ་ནི་གནས་ཚུལ་འདི་གའི་དེ་ཚ་པོ་ཚ་ཐོག་ག་རེ་ཡིན་པ་ཡིན་ནའི་འདུག་བཞིན་པའི་གོ་སྐབས་ཆེན་པོ་རེད་ཟེར་དྲན་གྱི་ཡོད། ང་ཚོ་ད་ལྟ་དེ་ག་རེ་ཡོད་པ་ཡིན་ནའི་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་ཐོག་ལ་བཤད་ས་ཡོད་པའི་གོ་སྐབས་ཆེན་པོ་ཅིག་བརྩི་གི་ཡོད། སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་དང་ས་གནས་རྫོང་དཔོན་གནང་མྱོང་མཁན་རོ་ནི་ལོན་ཇི་མཆོག་ནས་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། La lutte pour les droits humains fédère ainsi les activistes. རྒྱ་ནག་གཞུང་གིས་མུ་མཐུད་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྐྱང་བྱས་པའི་མི་ཚད། བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་མེད་པའི་རྒྱ་ནག་གཞུང་གི་བྱེད་བབ་འདི་དག་ཤེས་པའི་སྒོ་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་འདི་བཞིན་འགྲོ་བ་ཡོངས་ཀྱི་མགོན་སྐྱབས་ཉི་མ་ལྟ་བུ་ཞིག་ལ་མི་ཚོས་ངོས་འཛིན་གནང་གི་ཡོད་པ་བཞིན། བོད་མི་རྣམས་ལའང་ཉེ་རིང་མེད་པའི་མགོན་སྐྱབས་གནང་རོགས། གང་ཡིན་ཟེར་ན། རྒྱ་ནག་གཞུང་གི་དབང་སྒྱུར་འོག་གཞིས་ལུས་བོད་འབངས་རྣམས་རང་ཡུལ་ནང་ཐོབ་ཐང་བྲལ་ཏེ། མི་རིགས་ཆེན་པོའི་རིང་ལུགས་ཀྱི་ལྟ་སྤྱོད་འོག་འགྲོ་སྡོད་སྤྱོད་གསུམ་ལ་རང་དབང་མེད་པར་རྒྱུན་དུ་འགྲོ་སོ་སྡོད་གས་བྱེད་དགོས་ཀྱི་ཡོད་ཙང་། གཞིས་ལུས་བོད་མི་རྣམས་འུ་ཐུག་ཐབས་ཟད་དེ་རང་ལུས་མེར་སྲེག་བཏང་སྟེ། རྒྱལ་སྤྱིའི་ཁྱོན་ལ་སྐུལ་ལྕག་ཞུས་པ་དེ་དག་མཁྱེན་པའི་སྒོ་ནས་བོད་ནང་གཟིགས་ཞིབ་གནང་རོགས་ཅེས་སྙན་ཞུ་དོན་ཚན་བདུན་ཡོད་པ་ཞིག་འབྲེལ་ཡོད་ལས་ཁུངས་བརྒྱུད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་ཚོགས་གཙོར་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་བོད་དང་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་འགྲོ་བ་མི་ཡི་ཐོབ་ཐང་མུ་མཐུད་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པས་སེམས་འཚབ་ཡོད་པ་གསུངས་ཡོད་པ་རེད། དེ་ཡང་ཕྱི་ཟླ་12ཀྱི་ཚེས་10རྒྱལ་སྤྱིའི་འགྲོ་བ་མི་ཡི་ཐོབ་ཐང་གི་ཉིན་མོར། ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་ཐོག་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་ནང་དུ་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། ཆོས་དད་རང་དབང་བཅས་ཀྱི་ཐོག་དམ་དྲག་ཚབས་ཆེན་ཡོང་གི་ཡོད་པས། ལྷག་པར་དུ་ཁྲིམས་ལུགས་དང་མི་མཐུན་པའི་མི་འབོར་ཕོན་ཆེ་དོ་དམ་བཀག་སྐྱིལ་བྱས་པ་དང་། དེ་བཞིན་འཆར་གཞི་ལྡན་པའི་ངང་ཆོས་ལུགས་ཁག་གི་ལྷ་ཁང་དང་དགོན་སྡེ་ཁག་གཏོར་བཤིག་བཏང་བ། ཡུ་གུར་ཁ་ཆེ་མི་རིགས་དང་གྲངས་ཉུང་མི་རིགས་གཞན་ཁག་ཆབ་སྲིད་སློབ་གསོ་སྤེལ་ཡུལ་བཀག་སྐྱིལ་ཁང་ནང་དུ་བཅུག་པ་དང་། མི་མང་གི་ཐོག་ལ་དོགས་ཟོན་ནན་པོ་བྱེད་ཀྱི་ཡོད་པ་ཐེར་འདོན་གྱིས་སྐྱོན་བརྗོད་གནང་ཡོད་པ་རེད། ཡུ་རོབ་སྒྲིག་འཛུགས་ཀྱི་བསྒྲགས་གཏམ་དེའི་ནང་བོད་ཀྱི་སྐད་ཡིག་ཐོབ་ཐང་དོན་གཉེར་བ་ད་ལྟ་རྒྱ་ནག་གི་བཙོན་འཇུག་འོག་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་དང་། ཡུ་གུར་ཁ་ཆེ་བ་ཨི་ལམ་ཀྲོ་ཏིས་ལགས་བཅས་ཀྱི་སོགས་གནས་སྟངས་གང་ཅིའི་ཐོག་ལ་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། ཡང་རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་པ་ཆེན་མོས་དབྱིན་ཡིག་དང་རྒྱ་ཡིག་བོད་ཡིག་ཡུ་གུར་བཅས་སྐད་ཡིག་བཞིའི་ཐོག་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གསལ་བསྒྲགས་དེར་ངོས་ལེན་བྱས་ཡོད་ཀྱང་། པེ་ཅིན་གཞུང་གིས་ཁས་ལེན་དམ་བཅའ་ལག་ལེན་བསྟར་ཕྱོགས་ལ་དོགས་པ་ཡོད་ཅེས་གསུངས་ཤིང་། འདས་ལོ་གཅིག་གི་རིང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ཡིག་ནང་བཀོད་ཡོད་པ་བཞིན། རྒྱ་ནག་རང་ཉིད་ཀྱི་མང་ཚོགས་ཀྱི་གཞི་རྩའི་རང་དབང་སྲུང་སྐྱོབ་ཐད་གཞུང་གི་འཛིན་སྐྱོང་བྱེད་སྟངས་ཐད་ལྷོད་ཡངས་བྱུང་གི་ཡོད་པ་མིག་མཐོང་ལག་ཟིན་བྱུང་ཡོད་ཅེས་བཀོད་ཡོད་ལ། པེ་ཅིན་གཞུང་གིས་ཆོས་ལུགས་དད་མོས་རང་དབང་ལ་སྔར་ལས་ལྷག་པའི་དམ་དྲག་དང་། ཕྱག་འཚལ་མཆོད་འབུལ་བྱེད་ས་སྒོ་བརྒྱབ་པ། ཡེ་ཤུ་བ་དང་བོད་པ་ནང་པ་ཚོ་ཆོས་དད་བྱེད་མཁན་རྣམས་བཀག་ཉར་བྱེད་བཞིན་པར་སེམས་ཁུར་བྱེད་བཞིན་ཡོད་ཅེས་བཀོད་ཡོད་པ་རེད། འཛམ་གླིང་ཐོག་གསར་འགོད་པ་མང་ཤོས་བཙོན་འཇུག་བྱེད་མཁན་སྡུག་ཤོས་དེ་རྒྱ་ནག་ཡིན་པ་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་གསར་འགོད་རང་དབང་སྲུང་སྐྱོབ་ཚོགས་པས་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་ལ་བཀོད་ཡོད་ཅིང་། དེ་ཡང་ཕྱི་ལོ་2019ལོར་འཛམ་གླིང་སྤྱི་ཡོངས་ལ་གསར་འགོད་པ་250ཙམ་བཙོན་འཇུག་བྱས་ཡོད་པའི་ཁོངས་ནས། རྒྱ་ནག་ནང་དུ་ཉུང་མཐར་ཡང་གསར་འགོད་པ་48བཙོན་དུ་བཅུག་ཡོད་ཅིང་། དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གསར་འགོད་རང་དབང་ཐོག་སྟངས་འཛིན་བྱེད་ཤུགས་ཆེ་རུ་བཏང་ནས། ལོ་སྔོན་མ་ལས་གསར་འགོད་པ་བཙོན་འཇུག་གི་གྲངས་ཐོ་དེ་མང་དུ་ཕྱིན་ཡོད་པ་ར་སྤྲོད་གསལ་པོ་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་རྒྱལ་སྤྱིའི་རིག་གཞུང་གི་དུས་སྟོན་ཞིག་ཚོགས་ཡོད་ཅིང་། དེའི་ནང་དུ་མི་རིགས་འདྲ་མིན་གྱི་གཞས་སྣ་གཟིགས་འབུལ་དང་ཞལ་ལག་སོགས་རིག་གཞུང་མི་འདྲ་བ་ངོ་སྤྲོད་གནང་བའི་དུས་སྟོན་ཞིག་གི་སྐབས་སུ། རྒྱལ་སའི་མངའ་ཁུལ་གྱི་བོད་མི་ཚོས་མཉམ་ཞུགས་གནང་སྟེ། བོད་ཀྱི་གླུ་གཞས་དང་བོད་ཟས་སོགས་ངོ་སྤྲོད་གནང་ཡོད་པ་རེད། འདིའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་12པའི་ཚེས་8ཉིན་ཨ་མི་རི་ཀའི་ཝི་ཇི་ནི་ཡ་མངའ་སྡེའི་ཨར་ལིང་ཊོན་གྲོང་ཁྱེར་དུ་རྒྱལ་སྤྱིའི་རིག་གཞུང་དུས་སྟོན་ཞེས་པ་ཞིག་སྐོང་ཚོགས་གནང་ཡོད་པ་རེད། དུས་སྟོན་དེ་ཡི་ཐོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་འགོ་ཁྲིད་འོག་ས་གནས་ཀྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་ཕྲུག་རྣམས་ནས་བཀྲ་ཤིས་བདེ་ལེགས་ཞེས་པའི་སྒྲ་སྙན་གླུ་གཞས་གཟིགས་འབུལ་ཞུས་ཡོད་པ་རེད། ས་གནས་ཀྱི་ཟློས་གར་དགེ་རྒན་བཀྲ་ཤིས་གཡང་འཛོམས་ལགས་ཀྱིས། ད་རེས་ཀྱི་དུས་སྟོན་དེ་ཡི་ཐོག་བོད་མི་རྣམས་ནས་ཐེངས་དང་པོ་གཟིགས་འབུལ་ཞུས་པ་ཞིག་ཡིན་དུས། རྟེན་འབྲེལ་མཚོན་དོན་གླུ་གཞས་དེ་འདེམས་སྒྲུག་གནང་བ་ཞིག་ཡིན་སྐོར་སོགས་གསུངས་གནང་སོང་། ཨ་ནི་བཀྲ་ཤིས་བདེ་ལེགས་དེ་གཞས་དེ་ཨ་ནི་བེད་སྤྱོད་ག་བ་ལ་ཡིན་ནའི་རྟེན་འབྲེལ་ག་བ་ལ་ཡིན་ནའི་ཨ་ནི་དགའ་བསུའི་གཞས་སོང་ཙང་ཨ་ནི་དེ་ག་བ་ལ་ཡིན་ནའི་འགྲོ་གི་འདུག་བྱས་ཙང་ཨ་ནི་དེ་ཡིན་ཙང་ངས་ད་ལྟ་བཀྲ་ཤིས་བདེ་ལེགས་ཨ་ནི་དགའ་བསུའི་གཞས་ལབ་དགོས་པའི་རྒྱུ་མཚན་དེ་དེ་ཡིན། ད་རེས་ཀྱི་རྒྱལ་སྤྱིའི་རིག་གཞུང་དུས་སྟོན་དེའི་ཐོག་བོད་དང་རྒྱ་གར། རྒྱ་ནག་ཨིན་ཌོ་ནེ་ཤི་ཡ། ཁམ་བོ་ཌི་ཡ། ཁོ་རི་ཡ། ཝི་ཡེད་ནམ། ཧྥི་ལི་པིན་སོགས་ཁྱོན་རྒྱལ་ཁབ་ཁག་དགུ་ཙམ་ནས་འཁྲབ་སྟོན་18གཟིགས་འབུལ་ཞུས་ཡོད་པ་རེད། ཨ་རི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟན་སྒྲོལ་ལགས་ཀྱིས་དུས་སྟོན་དེ་ཡི་ནང་ ཆ་ཤས་བླང་དགོས་པའི་རྒྱུ་མཚན་ངོ་སྤྲོད་གནང་སྐབས། དམིགས་བསལ་གྱིས་ད་ང་ཚོ་བོད་པ་འདི་གི་ད་ག་རེ་ཐུན་མོང་མ་ཡིན་པའི་གི་རིག་གཞུང་ཡོད་པ་འདི་ཨ་ནི་གོ་རྟོགས་སྤེལ་ཡ་གལ་ཆེན་པོ་མཐོང་སོང་། ད་ད་རེས་འདྲ་པོ་ཡིན་ན་རྒྱལ་ཁབ་མ་འདྲ་དགུ་ཙམ་གྱིས་ཨ་ནི་འཁྲབ་སྟོན་གནང་གི་ཡོད་རེད། ཨ་ནི་འདིའི་ནང་ལ་རྒྱ་མི་ཡང་ཡོད་རེད། ཨ་ནི་འདི་སོང་ཙང་ད་ང་ཚོའི་གི་ང་ཚོ་འདུག་སེ་ཨ་ནི་ཁོ་རང་ཚོ་ཁྱབ་བསྒྲགས་གནང་དུས་སྐབས་སུ་ཡིན་ནའི་རེད། རྦད་དེ་རྒྱ་མི་ལོགས་ཀ་བྱས། ཨ་ནི་བོད་མི་ལོགས་ཀ་བྱས་ཁོ་རང་ཚོ་ཁྱབ་བསྒྲགས་གནང་ཡོད་རེད། ད་ད་རེས་འདུག་སེ་གསལ་བསྒྲགས་ཡང་གནང་གི་རེད། འདི་སོང་ཙང་ང་ཚོ་འདི་མི་གང་མང་མང་མཐོང་ནས་རེད་བ། ཨ་ནི་རྦད་དེ་ང་ཚོ་རྒྱ་ནག་དང་ད་བོད་མ་འདྲ་ཅིག་ལོགས་ཀ་རེད་འདུག་བསམ་པ་ཅིག་དེ་འདྲས་ཅིག་གི་ཨ་ནི་ད་ཅིག་སེམས་ནང་ལ་ཡ་འཁོར་ཡ་གི་དེ་འདྲས་ཅིག་རེ་བ་བཟོ་གི་ཡོད། ཁོང་གིས་ད་དུང་དེ་འདྲའི་དུས་སྟོན་ཁག་གི་ནང་ཆ་ཤས་ལེན་པའི་བརྒྱུད་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འཚར་ལོངས་བྱེད་བཞིན་པའི་བོད་ཕྲུག་རྣམས་ལ་བོད་མི་ཡིན་པའི་དམིགས་བསལ་གྱི་གདེང་ཚོད་བསྐྲུན་ཐུབ་རྒྱུ་ཡིན་སྐོར་གསུངས་གནང་སོང་། ང་རང་ཚོ་བོད་པའི་ཕྲུ་གུ་དམིགས་བསལ་གྱི་ད་རེས་འཁྲབ་སྟོན་གནང་མཁན་ཚང་མ་ལོ་ད་ཨ་མི་རི་ཀ་ལ་སྐྱེས་འཚར་ལོངས་བྱས་པའི་ཕྲུ་གུ་རེད། འདི་སོང་ཙང་སོ་སོའི་གི་རིག་གཞུང་རྦད་དེ་ཐུན་མོང་མ་ཡིན་པ་ཅིག་ཡོད། ད་ང་རང་ཚོ་བོད་པ་ཡིན་པ་འདི་སྤོབས་པ་བྱེད་དགོས་ཡ་ཅིག་རེད་བསམ་པའི་གི་སོ་སོའི་གི་འདི་འདྲའི་ཀུན་སློང་སློང་ཡ་གི་འདི་འདྲའི་གི་ཁེ་ཕན་འདྲ་པོ་ཅིག་མཐོང་གི་འདུག་ད་རེས་ཀྱི་དུས་སྟོན་དེ་ཡི་ཐོག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མི་རྣམས་ནས་བོད་ཟས་ངོ་སྤྲོད་ཙམ་མ་ཟད། དཔལ་འབྱོར་བསྡུ་རུབ་སླད་དམིགས་ནས་བོད་ཟས་མོག་མོག་ཚོང་འགྲེམས་ཡང་གནང་ཡོད་པ་རེད། བུད་མེད་ཀྱི་ལས་རིམ་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བུད་མེད་ལ་རྩུབ་སྤྱོད་དང་བཙན་གཡེམ་སོགས་ཀྱི་གནད་དོན་ཆེན་པོ་ཡོད་པས། དེ་འབྲེལ་གྱི་གོ་རྟོགས་ལས་དོན་ད་དུང་མུ་མཐུད་རྒྱ་ཆེ་སྤེལ་དགོས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་ཚོགས་པ་ཁག་ནས་འགྲེལ་བརྗོད་བྱས་ཡོད་པའི་སྐོར་ལ་ཆོས་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། བཙན་གཡེམ་དང་རྩུབ་སྤྱོད་སྒང་ལ་སྐད་ཆ་བཤད་དུས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་མེད་པ་མ་རེད་ཤག་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་ར། སྤུ་གུ་400་གཅིག་གི་ནང་ལོགས་ནས་སྤུ་གུ་151་ཅིག་ལ་ཨ་ནི་བཙན་གཡེམ་དང་འབྲེལ་བའི་གནོད་འཚེ་གི་ཉམས་མྱོང་དེ་བྱུང་ཤག་བཙན་བྱོལ་བོད་མི་གི་སྤྱི་ཚོགས་ཁྲོད་བུད་མེད་ལ་རྩུབ་སྤྱོད་དང་བཙན་དབང་སོགས་ཀྱི་གནད་དོན་ཐོག་གོ་རྟོགས་ཞན་པ་ཡོད་པར་སྙན་སེང་གནང་ཡོད་པ་རེད། འདིའི་སྐོར། ཉེ་ཆར་དབུས་བོད་མི་གི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པ་བཅས་ནས། རྒྱ་གར་དང་བལ་ཡུལ་ནང་གི་བོད་མི་གི་སྤྱི་ཚོགས་ཁྲོད་བུད་མེད་གནས་སྟངས་ཐོག་སྙན་ཐོ་ཞིག་འདོན་སྤེལ་གནང་ཡོད། ང་ཚོ་གི་སྤྱི་ཚོགས་འདི་ད་ལྟ་ཞིག་སྐྱེས་པའི་ཕོས་སྐྱོང་བྱ་བའི་སྤྱི་ཚོགས་ཤིག་ཡིན་པ་དེ་ཤུགས་ཆེན་པོ་ཞིག་ང་ཚོ་སྙན་ཐོ་བརྒྱུད་ནས་ཧ་གོ་འདུག་ག་ཅི་ལབ་ན། ང་ཚོའི་ད་སྤྱི་ཚོགས་ནང་ལོགས་ལ་བུ་གཅིག་པུ་མེད་པ་ཅིག་བུ་མོ་ཁོ་རང་ཚོའི་ངོས་ནས་སོ་སོ་གི་ད་ག་ལབ་རེད། ང་ཚོ་གཅིག་ཁྱིམ་གྱི་སྤེ་ལེགས་ར། གཅིག་ད་ཁྱིམ་གྱི་ཕྱི་ལོགས་འགྲོ་ཡ་ཞིག་ར། ད་འདི་ང་ཚོ་སྐྱེས་པ་ཕོ་གི་འགྲོ་ས་རེད། འདི་ང་ཚོ་འདི་བར་དུ་ལ་བུད་མེད་ཡིན། འདི་སྒང་ལ་འགྲོ་ཐུབ་ས་མ་རེད་ལབ་ཡ་གི་ནང་ལོགས་ནས་ང་ཚོ་ད་ཨིན་སྐད་དུ་ཞུ་ན་ཨིན་ཊར་ན་ལའི་ཛི་ལབ་ཞིག་ར། འདི་སོ་སོ་ཁོ་རང་ཚོ་ནང་ལོགས་ལ་དེ་འདྲའི་རང་བསམ་བཏང་བཞག་དུས། ཨ་ནི་འདི་ཏིས་ཅིག་ང་ཚོ་དེ་འདྲའི་སྒང་ལ་ཁོ་ཚོ་གི་ལན་རག་ཡ་དེ་ཚོ་དཔེ་ཁག་པོ་བྱུང་དུས། ང་ཚོ་གསལ་པོ་ཧ་གོ་དུས་དེ་འདྲའི་སྒང་ལ་ང་ཚོ་དབྱེ་བ་ཤུགས་ཆེན་པོ་ཡོད་པ་དང་། དེ་འདྲའི་གོ་རྟོགས་ཤུགས་ཆེན་པོ་སྤེལ་བ་ཡོད་ར། སྙན་ཐོ་དེ་ནི་སྤྱི་ལོ་2017་ལོ་ནས་ལོ་གཉིས་ལ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་སློབ་ཕྲུག་དང་དགེ་རྒན། གྲྭ་བཙུན་དང་དམངས་ཚོགས། དེ་བཞིན་བོད་མི་གི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་བཅས་ཁྱོན་མི་གྲངས་2500་ལྷག་ཙམ་ལ་དྲི་བ་དྲིས་ལན་བྱས་པ་ཞིག་ལས་གྲུབ་དོན་བྱུང་བ་ཞིག་ཡིན། བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པའི་གྲོགས་མོ་ཚོགས་པས་ཉེ་ཆར་རྒྱ་གར་ནང་གི་བོད་པ་གི་སློབ་གྲྭ་ཁག་ལྔ་གི་ནང་བཙན་དབང་དང་འབྲེལ་བའི་གི་གནད་དོན་སྐོར་ལ་ཞིབ་འཇུག་གནང་སྐབས། གནད་དོན་དེ་ཚབས་ཆེན་པོ་ཡིན་པའང་ཐེར་འདོན་བྱས་ཡོད། 2018་ལོ་ལ་ཨ་ནི་ང་ཚོ་གི་སློབ་གྲྭ་ཁག་ལྔ་ཙམ་ཅིག་ལ་ཨ་ནི་དར་ཇི་ལིང་སོ་ན་ད་ཀ་ལིམ་པོང་བྱས། ཨ་ནི་མེའོ་དང་ཏེ་ཛུ་གི་ནང་ལོགས་ལ་ཡང་ང་ཚོས་ཀྱི་ཉམས་ཞིབ་ཅིག་བྱས་ཡོད་རེད། ཨ་ནི་ཉམས་ཞིབ་དེ་ཨ་ནི་སློབ་གྲྭ་ཁག་གི་ནང་ལོགས་ལ་ཡང་སློབ་ཕྲུག་ཚོ་ལ་ཡང་བཙན་གཡེམ་དང་འབྲེལ་བའི་གནོད་འཚེ་ག་འདྲས་ཅིག་འཕྲད་ཀྱི་འདུག་ཨ་ནི་འདི་གི་གནས་སྟངས་ག་འདྲས་ཅིག་རེད་ཤག་འདིའི་སྒང་ལ་ཡང་ཨ་ནི་ཁོ་རང་ཚོ་གཅིག་སྒང་ལ་ཡང་གོ་རྟོགས་ག་འདྲས་ཅིག་ཡོད་ན། ཨ་ནི་ཉམས་མྱོང་ག་འདྲས་ཅིག་ཡོད་ན། འདིའི་སྒང་ལ་ང་ཚོ་གི་ཉམས་ཞིབ་ཅིག་བྱས་ཡོད་རེད། ད་ཉམས་ཞིབ་འདི་ནང་ལོགས་ནས་ང་རང་ཚོ་གི་གཙོ་བོ་ག་རེ་ཐོན་ཡོད་ལབ་ན། ད་སྤུ་གུ་400་གཅིག་གི་ནང་ལོགས་ནས་སྤུ་གུ་151་ཅིག་ལ་ཨ་ནི་བཙན་གཡེམ་དང་འབྲེལ་བའི་གནོད་འཚེ་གི་ཉམས་མྱོང་དེ་བྱུང་ཤག་ཡིན་ནའི་འདི་ལ་དཔག་པའི་ཨ་ནི་ང་ཚོ་ལྟ་བ་རེ་བྱས་ན་གོ་རྟོགས་དེ་ཧང་སང་ཡ་ཉུང་ད་ག་རེ་སྐྱོ་བོ་རེ་ཞིག་རེད་འདུག་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་བུད་མེད་ལ་རྩུབ་སྤྱོད་དང་བཙན་དབང་སོགས་ཀྱི་གནད་དོན་ཆེན་པོ་ཡོད་པ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ངོས་འཛིན་གནང་བཞིན་པ་དང་སྦྲགས། དེའི་ཐད་མང་ཚོགས་ལ་ཞབས་ཕྱི་གི་ལས་དོན་དང་གོ་རྟོགས་སྤེལ་དང་སྤེལ་མུས་ཡིན་པ་བརྗོད་ཡོད། ད་གཙོ་བོ་དེ་ང་ཚོས་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་མང་ཆེ་ད་གོ་རྟོགས་སྤེལ་ཡ་ཁོ་རང་། ད་མ་འོངས་གལ་སྲིད་དེ་འདྲས་དེ་འདྲས་དེ་འདྲས་རེད། ཁྱེད་རང་ཉེན་ཁ་རེ་བྱུང་ན་དེ་འདྲས་དེ་འདྲས་བྱེད་དགོས་རེད་ཟེར་ཡ་དེ་ང་ཚོས་ག་དུས་ཡིན་ནའི་ལབ་བསྡད་ཀྱི་ཡོད་རེད་བ། ད་དེའི་གོ་རྟོགས་སྤེལ་ཡ་དེ་ང་ཚོ་ས་གནས་སོ་སོའི་ནང་ལ་ང་ཚོས་ཀྱི་ཟབ་སྦྱོང་ད་དུས་ཚོད་ལ་དགུན་ཁའི་གི་རིང་ག་ས་གནས་ལ་ག་རེ་ཟེར་ར་བུད་མེད་ཉུང་བ་ཡོད་རེད། མི་སྣ་ཁོ་རང་ཉུང་བ་ཡོད་རེད་བ། ད་དུས་ཚོད་མི་སྣ་མང་བའི་སྒང་དེ་ལ་ཡང་ང་ཚོས་ཀྱི་ཟབ་སྦྱོང་སྤྲད་བྱེད་དུས། ད་དེའི་ནང་ལ་ཨ་ནི་རྒན་གཞོན་སུ་དང་སུ་ཡིན་ནའི་ཨ་ནི་ང་ཚོས་མར་ལབ་དགོས་ཡ་དེ་གས་ཚང་མ་ལབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡོད། སྔོན་ལ་ང་ཚོས་གོ་རྟོགས་སྤེལ་དགོས་པ་སྤྱི་ཡོངས་ལ། དེ་ནས་དཀའ་ངལ་ཡོད་པ་སུ་ཡིན་ནའི་ད་ང་ཚོའི་ལས་ཁུངས་དེ་ད་ག་དུས་ནས་སྒོ་ཕྱེ་བྱེད་ར། དབུས་བོད་མི་གི་སྒྲིག་འཛུགས་དང་དབུས་བོད་ཀྱི་བུད་མེད་ཚོགས་པ། དེ་བཞིན་གཞུང་འབྲེལ་མ་ཡིན་པ་ གྲོགས་མོ་ཚོགས་པ་བརྒྱུད་ནས་གནད་དོན་དེའི་སྐོར་གྱི་དཀའ་ངལ་སེལ་ཐབས་ལ་ཐབས་ལམ་བསྟན་གནང་། ཨ་ནི་འདི་སྒང་ལ་ད་ང་ཚོ་ཚན་པའི་ངོས་ནས་ལབ་ར། ཚན་པའི་ངོས་ནས་ད་ད་ལྟ་ལས་ཀ་འགྲོ་ག་རེ་བྱེད་བཞིན་པ་རེད་ལབ་པ་ཡིན་ན། ད་འདི་ང་ཚོ་སྙན་ཐོ་འདི་ལའང་འབྲེལ་བ་ཡོད་རེད། ཤུགས་ཆེན་པོ་ཞིག་ག་ད་སྙན་ཐོ་འདི་ནི་ང་ཚོ་ཤུགས་ཆེན་པོ་ཞིག་ཧ་གོ་ཐུབ་དུས་དེ་ང་ཚོ་སྤྱི་ཚོགས་ནང་ལ་བཙན་གཡེམ་དང་རྩུབ་སྤྱོད་རིགས་ལ་གོ་རྟོགས་སྤེལ་དགོས་ཡ་དང་། ཨ་ནི་དམིགས་བསལ་འཁྲིག་སྤྱོད་དང་དེ་འདྲའི་ནང་ལོགས་ལ་སྐད་ཆ་བཤད་དགོས། ང་ཚོ་ངོ་མ་ཚ་ནས་གུ་ཡངས་བྱས་ནས་སྐད་ཆ་བཤད་དགོས་ཡ་དེ་འདྲའི་གལ་ཆེན་པོ་ཡིན་པ་ང་ཚོ་ཚོར་དུས། ད་ལོའི་ང་ཚོའི་ལས་གཞི་ནང་ལ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་བུད་མེད་སྒྲིག་འཛུགས་ད་ང་ཚོ་གཞུང་ཞིག་ཡིན་དུས་སྒྲིག་འཛུགས་ནང་ལོགས་ནས་ང་ཚོ་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་སྲིད་ཇུས་ཤིག་ད་སྲིད་ཇུས་དེབ་ཅིག་བཟོས་ཡོད་རེད། ཨ་ནི་འདི་གའིཌ་ལའིན་སི་ལབ་རེད་བ། ད་འདི་ལ་ནང་བཟོ་བཞིན་པ་རེད། ད་འདི་གྲུབ་པ་ཡིན་ན་ང་ཚོ་ག་རེ་ཕན་ཐོགས་ལབ་ན། གལ་སྲིད་དེ་འདྲའི་སོགས་པའི་དཀའ་ངལ་བྱུང་བ་ཡིན་ན་ཨ་ནི་སུ་ལ་འགྲོ་འདུག་ག་འདྲས་སུ་ཞུ་གཏུག་ཚོགས་ཆུང་འདི་སུ་རེད་ཤག་ཞུ་གཏུག་ཚོགས་ཆུང་གི་ལས་འགན་ག་རེ་ཤག་ཨ་ནི་ལ་ནི་ད་ང་ཚོ་སྤྱི་ཚོགས་འདི་ད་ཚགས་ཚུད་པོ་ཞིག་ཡོང་གི་རེད་བསམ་གི། དེ་འདྲའི་གནད་དོན་སྒང་ལ་ད་ང་ཚོ་དཀའ་ངལ་དེ་སེལ་ཐུབ་པ་ཞིག་རེད་བ། ད་ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ད་འདི་ད་ལྟའི་འདིའི་གི་གནས་སྟངས་འདི་བུད་མེད་དང་ད་ཕྲུ་གུ་ཆུང་བ་སློབ་གྲྭ་ལ་འགྲོ་མཁན་དེ་གྱད་ལ་ད་གོ་རྟོགས་སྤེལ་ཡག་གི་ཆེད་དུ་ང་ཚོ་གི་ཟབ་སྦྱོང་དེ་འདྲས་སྤྲད་བསྡད་ཀྱི་ཡོད་རེད། སྔོན་མ་ནས་ང་ཚོ་བུད་མེད་ལྷན་ཚོགས་ཀྱི་དཀའ་ངལ་དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་ཚོ་ལི་གལ་ཨིམ་པ་ཝར་མེན་ཊི་ཟེར་ཡག་དེ་གི་ཟབ་སྦྱོང་མང་པོ་ཅིག་ཕུལ་ཚར་བའི་གཞིས་ཆགས་ཁག་དེ་ཚོ་ལ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་བཙན་གཡེམ་དང་འབྲེལ་བའི་གནོད་འཚེ་དེ་ཨ་ནི་ད་ཕྲུ་གུ་ལོ་ཆུང་ཆུང་བུ་དང་བུ་མོ་གཉིས་ཀ་ལ་ཡ་ཡིན་ནའི་རེད། བུད་མེད་རྒན་པ་འདྲ་ཞིག་ལ་ཡིན་ནའི་རེད། དཀའ་ངལ་དེ་བྱུང་བསྡད་ཡོད་པ་དང་ཨ་ནི་དཀའ་ངལ་དེ་ཧང་སང་ཁྱབ་ཆེན་པོ་ཅིག་བྱས། ཨ་ནི་ཁྱབ་ཆེན་པོ་ཡིན་པ་ལ་དཔག་པའི་ཨ་ནི་ང་རང་ཚོ་གི་འདི་ཐོག་ལ་ཡ་ངོས་ལེན་ཅིག་བྱེད་མེད་པ་ཅིག་ཨ་ནི་ང་ཚོས་གསལ་པོ་གསལ་རྐྱང་ཅིག་ཧ་གོ་སོང་། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་སྤྱི་ཚོགས་ཅིག་གི་ཆ་ནས་ཨ་ནི་ང་ཚོ་གི་ཐབས་ལམ་ག་འདྲས་ཅིག་འདུག་འདི་དེ་ང་ཚོ་གི་ད་ད་ལྟ་བར་དུ་ཐབས་ལམ་འདི་མ་འཚོལ་བ་འདྲ་ཅིག་ཚོར་བྱུང་། ཨ་ནི་འདི་ཚོར་དུས་ཙམ་པ་ལ་ཡ་ཨ་ནི་ག་ལེ་རེད་ད། མ་འོངས་པ་འདྲ་ཅིག་ཡིན་པ་འདྲ་ཅིག་ན་ཨ་ནི་ང་ཚོའི་གི་གནས་ཚུལ་དེ་འདྲ་ཅིག་མ་བྱུང་བ་ཅིག་དང་ཨ་ནི་གནས་ཚུལ་དེ་འདྲ་བྱུང་ཚར་རྒྱུ་དེ་ལ་ཡ་ཨ་ནི་ང་ཚོའི་གི་ད་མྱངས་མཁན་གྱི་ཝིག་ཊིམ་ལབ་ར་སར་ཝའི་ཝར་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་ད་རོགས་པ་ག་འདྲ་བྱེད་ཐུབ་ས་རེད་བྱས། ཨ་ནི་ད་ལྟ་བར་དུ་ད་ང་ཚོའི་གི་ད་སྲུང་སྐྱོབ་བྱེད་མ་ཐུབ་རྒྱུ་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་སྲུང་སྐྱོབ་ག་འདྲ་ཅིག་བྱེད་ཐུབ་རེད་ལབ་ནས་ཨ་ནི་གོ་རྟོགས་ཡག་ག་ཅིག་སྤེལ་ཡ་ཅིག་དང་ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་ཡ་ཨ་ནི་ང་ཚོའི་གི་ད་རོགས་རམ་ཅིག་ག་འདྲ་བྱེད་ཐུབ་ཡ་འདུག་བྱས། ཨ་ནི་ཁྲིམས་ཀྱི་གོ་རྟོགས་དེ་ཨ་ནི་ང་ཚོའི་གི་ཡར་རྒྱས་ག་འདྲ་ཞིག་བཏང་ཐུབ་འདུག་བྱས། དེ་གཉིས་ཏོག་ཙམ་གལ་ཆེན་པོ་རེད་ཤག་ཨ་ནི་གསུམ་པ་དེ་ལ་ཡ་གལ་ཆེ་ཤོས་དེ་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་སྦས་གསང་བྱེད་ཀྱི་ཨ་ནི་ང་ཚོའི་གི་གོམས་གཤིས་དེ་ཨ་ནི་མེད་པ་བཟོ་དགོས་ཡ་དེ་ཧང་སང་གལ་ཆེན་པོ་ཞིག་མཐོང་གི་འདུག་ག་ཅི་ལབ་ན་གལ་སྲིད་ད་ང་ཚོ་གི་འདི་ཐོག་ལ་ཡ་སྐད་ཆ་བཤད་དེ་ཚོ་འགོ་མ་བཙུགས་པ་བྱས། ཨ་ནི་ད་གནས་ཚུལ་དེ་འདྲ་བྱུང་དུས་ཙམ་པ་ཡ་ང་ཚོ་གི་སྦས་གསང་བྱེད་བསྡད་པ་རེད་ཡིན་ན་ཨ་ནི་འདི་ན་ཚ་དེ་ཨ་ནི་ཤུགས་ཆེ་རུ་ཆེ་རུ་འགྲོ་ནས་ཨ་ནི་ད་སྤྱི་ཚོགས་གང་ཟག་ལ་ཡ་གནོད་སྐྱེལ་གྱི་ཨ་ནི་ན་ཚ་འདྲ་ཞིག་མཐོང་གི་འདུག་ལེ་ཚན་འདི་པར་རིས་ཕྱོགས་སྒྲིག་གནང་མི་པ་སངས་དོན་ལྡན་ལགས་རེད། ང་ཆུ་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་གནང་བར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2014ལོའི་ཕྱི་ཟླ་3པའི་ཕྱི་ཚེས་11ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་ཁང་གསར་པ་དབུ་འབྱེད་སྐབས། སྤྱི་འཐུས་རྣམ་པས་མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན་པ་རྣམས་སེམས་ལ་བཞག་པའི་ཐོག་མུ་མཐུད་ནས་བོད་དོན་ཐོག་ཕྱག་ལས་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་ཚོ་བཙན་བྱོལ་གྲོས་ཚོགས་ཚུགས་ནས་ལོ་ཡུན་འདིའི་རིང་ལ་ཡ་ད་ཕྱི་ལོ་ད་ལྟ་པར་ནང་ཡོད་དེ་རེད། སྙིང་རྗེ་ད་མི་རབས་ད་མི་མང་པོ་ཅིག་ད་འདས་ཚར་རེད། ཚང་མས་ཧུར་ཐག་པ་ཐག་བྱས་བྱས་ད་མི་ཚེ་རྫོགས་ནས་མི་དེ་གསོན་པོ་གནས་ཡོད་མ་རེད་དེ། ཡིན་ནའི་དེའི་དེ་གི་དཀའ་ལས་བརྒྱབ་པའི་བྱས་རྗེས་དེ་དེ་བསྡད་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཨ་འདི་དེ་འདྲ་ཞིག་ཡོང་བསྡད་པ་འདི། མི་ཐོག་ནས་མི་ཐོག་འབད་རྩོལ་བྱས་དཀའ་ལས་བརྒྱབ་ནས་ད་འདུག་བྱུང་བ་རེད་མ་གཏོགས། གློ་བུར་ཡ་དེ་བྱུང་བཞག་པ་ཞིག་མ་རེད། ས་དེ་འདྲ་ཡིན་དུས་འདས་པོ་དེའི་རིགས་བཀའ་དྲིན་རྗེས་སུ་དྲན་དགོས་རེད། བཀའ་དྲིན་དྲན་ནས་ད་ང་ཚོ་ཤེས་པ་སྦྱིན་པའི་ངོས་ནས་ད་སྨོན་ལམ་རྒྱབ་ཡ་རེད། གཞན་བྱེད་ཡ་གི་མི་འདུག་བ། ད་ག་ནང་བཞིན་ང་ཚོ་འཛིན་སྐྱོང་ནང་ལ་ད་བཀའ་བློན། ཐོག་མ་མུ་སུ་རི་ནས་ད་ཁོ་རང་ཚོ་བཀའ་བློན་ཁ་ཤས་ཤིག་ཡོད་རེད། ད་འདི་ནས་བྱས་ནས་མི་རབས་རུ་མང་ད་མི་ཐོག་ཁ་མང་པོ་ཕྱིན་ཚར་རེད། ད་ཚང་མས་ཧུར་ཐག་པ་ཐག་དཀའ་ལས་བརྒྱབ་པ་རེད། དེའི་རིང་ཚང་མས་རྗེས་དྲན་བྱེད་ཡ་རེད། ད་པར་རྙིང་པ་དེ་མཐོང་ཡོང་དུས་ཙམ་ནས་ད་ང་རེ་ད་དགའ་པོ་ཆགས་ཤག་བསམ་དྲན་ཡོང་གི། ད་ལོ་80མཚམས་ལ་སླེབས་ཀྱི་ཡོད། ལོ་ངོ་བརྩིས་པ་ཡིན་ན་ལོ་80མཚམས་སླེབས་པ་རེད། ད་གང་ལྟར་མི་ཚེ་མང་རྫོགས་ཚར་རེད། ད་མི་ཚེ་ཁྲོད་ད་ལོ་10 15 20བསྡད་ཀྱི་ཡོད་འགྲོ། ད་དེ་མ་དེ་དེ་ཙམ་རེད། ད་གང་ལྟར་ཁྱེད་རང་ཚོ་མི་ཐོག་མི་རབས་གསར་པ་ལོ་གཞོན་པ་དེ་རིགས་ད་འགན་འཁྱེར་ཡག་དུས་ཚོད་རེད། ཨ་ནུ་དེ་འགན་འཁྱེར་གྱི་ཡོད་རེད། ཚང་མས་ཧུར་ཐག་བྱེད་རོགས་བྱེད། ད་ང་ཚོའི་འཐབ་རྩོད་དེ་ལས་སླ་པོ་གང་མ་རེད། གང་ལྟར་ཞེ་པོ་ཅིག་གི་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཡིན་ནའི་ཅིག་གི་རྒྱ་ནག་རྒྱལ་ཁབ་ལ་ཡ་ཨ་ནི་བསྟུན་མཁས་བྱེད་དགོས་ཡ་ཅིག་དང་རེ་དགོས་ཡ་ཅིག་གི་ད་གནས་སྟངས་དེ་འདྲ་ཅིག་འོག་ལ་ཡ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཡིན་ནའི་ཁོ་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ད་དུང་ང་རང་ཚོའི་ངོས་ནས་འཛམ་བུ་གླིང་སུས་བལྟས་པ་ཡིན་ནའི་བོད་པའི་ངོས་ནས་ལྷག་བསམ་རྣམ་དག་བྱས་སོང་། ཨོ། ད་དངོས་གནས་རང་བས་ཅིག་ག་སོགས་རེད། རྒྱུ་མཚན་ལྡན་པ་ཅིག་གིས་ད་བྱས་སོང་ཟེར་ཡ་ཅིག་ཁག་མེད་ཟེར་ཡ་ཅིག་ད་དེ་འདྲ་ཅིག་དགོས་རེད། བོད་པའི་ཧམ་པ་ཚ་དྲགས་སོང་། བྱེད་སྟངས་མི་མཁས་པ་བྱུང་སོང་ཟེར་ནས་བཤད་ཡ་མེད་བསྡད་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་འདི་བྱུང་ན་ང་ཚོ་བདེན་པའི་བདེན་རྒྱབ་ཀྱི་མུ་མཐུད་བསྡད་ཀྱི་རེད། ལྷག་པར་དུ་ཡང་རྒྱ་རིགས་མི་མང་ནང་ལོགས་ནས་ང་ཚོ་བདེན་རྒྱབ་དེ་ད་འདས་པའི་ལོ་ཁ་ཤས་དེ་ནང་ལོགས་ལ་ཇེ་ཆེ་ཇེ་ཆེ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་དེ་ང་ཚང་མ་ལོག་ཕྱོགས་ཡོངས་ཀྱི་གནས་ཚུལ་གཟིགས་པའི་ཐོག་ནས་འབད་རྩོལ་བྱ་ཡ་དེ་གལ་ཆེན་པོ་རེད། སོ་སོའི་འདོད་དབང་རྐྱང་རྐྱང་གི་ཐོག་ནས་ཅིག་ད་དེ་དགོས་རེད་ཟེར་ནས་ལབ་ཤོག་གཅིག་པོ་མི་སོ་སོ་སྒེར་གྱི་ཐོག་ནས་མིན་ད་གཏམ་བརྗོད་རང་དབང་རེད། ག་རེ་བྱས་ནས་ཁྱད་ཀྱི་མི་འདུག་ད་ངོ་ཐོག་ལག་ལེན་ཐོག་སླེབས་དུས་ཁྱེད་རང་ཚོ་དེ་གྲོས་ཚོགས་མི་ཚོགས་མི་ད་མང་པོ་ཅིག་ཡོད་རེད། ཁྱེད་རང་ཚང་མ་ལོག་ད་གང་ལྟར་དངོས་ཡོད་གནས་ཚུལ་རན་པ་ཅིག་དང་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་ལ་བོད་རྒྱ་ཆེའི་མི་མང་ས་ཡ་དྲུག་ལ་ཡ་ད་གང་ལྟར་གྱོང་མ་རག་པ་ཅིག་ད་དེ་དཔེ་གལ་ཆེན་པོ་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།